ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། Happy Sunday། ཨ་ནི་རྣམ་པ་ཚོ་གཟའ་ཉི་མ་སྤྲོ་པོ་གནང་གི་ཡོད་ཀྱི་རེད། ད་དེ་རིང་ང་དེ་ཐད་གཏོང་སླེབས་དགོས་ཡ་གི་ད་ཁ་ལོ་རྒྱུ་མཚན་ར་བ་དེ་ཞུས་པ་ཡིན་ན། ད་ལྟ་ཉེ་ཆར་ཕྱི་ཟླ་12ཀྱི་ཚེས་24 ལ་ཨ་ནི་མ་ཇུ་ཊི་ལ་ང་ཚོའི་གི་ད་མ་གི་ལྡི་ལི་བསམ་ཡས་གླིང་རེད་བ། བསམ་ཡས་གླིང་ལ་ལྡི་ལི་ཧའི་ཀོར་གི་ཨ་ནི་བཀོད་ཁྱབ་ཅིག་འདུག་སེ་བཏང་གནང་འདུག་འོ་འདི་ཨ་ནི་ཨི་ལི་གལ་ཀོན་སི་ཊྲག་ཤན་དང་ཨ་ནི་ཀེ་ཧྥེ་དང་ཅིག་ཡོད་རེད་བ། ད་ཊི་ཤོབ་དང་དེ་གེ་སི་ཊི་ཧའུ་སི་དེ་ཚང་མ་ཚུད་དགོས་རེད་བ། འོ་འདི་གི་ཁོང་ཚོའི་གི་ཧའི་ཀོར་གི་ཨོ་ཌར་བཏང་བའི་གི་ཨ་ནི་རྒྱུ་མཚན་འདིའི་ཐོག་ལ་ཡ་ཚིག་ཁ་ཤས་ཅིག་ཞུ་ཡས་ཀྱི་ང་རང་འདོད་པ་བྱུང་སོང་། ཨ་ནི་ང་རྒྱུ་མཚན་དེ་ཐད་གཏོང་སླེབས་དགོས་རྒྱུ་མཚན་དེ་རྒྱུ་མཚན་འདུག་སེ་ཡིན། ག་ཟེར་ན་ང་སྤྱིར་བཏང་མ་ཇུ་ཊི་ལ་གི་མི་ཅིག་ཆགས་བསྡད་ཡོད་བ། སྔོན་མ་མ་ཇུ་ཊི་ལ་ལོ་མང་པོ་ཞེ་པོ་ཅིག་བསྡད་པ་ཡིན། མ་གི་ཁང་པ་ཡོད། མ་ཇུ་ཊི་ལ་དགོན་པའི་རྒྱབ་ལ། ཨ་ནི་ད་ང་མ་གི་ལྡི་ལི་གི་གཞོན་ནུ་ལས་ཀ་བྱེད་དུས་སྒང་ལ་92 94གི་གཞོན་ནུ་གི་ཨ་ནི་དྲུང་ཆེ་བྱས་པ་ཡིན། ཨ་ནི་འདི་འདྲ་ཡིན་དུས་སྒང་ལ་ད་མ་ཇུ་ཊི་ལ་མཉམ་དུ་འབྲེལ་བ་ཤུགས་ཆེན་ཆགས་བསྡད་དུས་སྒང་ལ་ཡང་ཚིག་ཁ་ཤས་ཅིག་ཞུས་ན་བསམ་སོང་། ང་རང་གི་ད་ཅིག་ཡོད་ར་ཉམས་མྱོང་དང་ཨ་ནི་ཕ་གི་གི་ས་གནས་འདི་ལ་ཡ་ཨ་ནི་མི་མང་པོ་ཞེ་པོ་ཅིག་ངོ་ཤེས་ཀྱི་ཡོད་རེད། ཨ་ནི་ག་ཟེར་ད་ང་རང་གི་ཚོར་བ་ཤུགས་ཆེན་པོ་ཞིག་སླེབས་ཀྱི་འདུག་ཉེ་ཆར་ད་ནི་ཡི་གེ་འདི་སུ་པྲིམ་ག་ཟེར་འདི་ཧའི་ཀོར་གྱི་ཡི་གེ་འདི་བཏང་ཤག་ཨ་ནི་མ་ཇུ་ཊི་ལ་ལ་ད་ག་ཟེར་འདི་ཕྱི་ཟླ་12ཀྱི་ཏ་རིག་24ལ་ཨ་ནི་ཁོང་ཚོའི་གི་འདི་རེད་དོ། ག་ཟེར་Public Interest Litigations, PIL། ད་འདི་རྒྱུ་མཚན་ཞུས་པ་ཡིན་ན་ད་མི་མང་གི་བདེ་སྡུག་ཐོག་ལ་ཨ་ནི་ད་ལྟ་འདི་ད་ཧའི་ཀོར་གྱི་ག་ད་ཝ་ཀིལ་གཉིས་ཀྱིས་འདུག་ཟེར་ནས་ཡི་གེ་ཅིག་ད་ཝར་ནིང་བཟོ་རོགས་བྱེད་རོགས། ད་རྡོག་རྡོག་བཤད་པ་ཡིན་ན་མ་ཇུ་ཊི་ལ་གི་བསམ་ཡས་གླིང་ལ་ཁོང་ཚོ་ཝར་ནིང་ཞིག་འདུག་ཟེར་ནས་བཏང་བ་ཆགས་བསྡད་ཀྱི་ཡོད་རེད། PILs, Public Interest Litigation། ཨོ་ད་འདི་འདྲའི་གནས་ཚུལ་འདི་གསར་པ་ཞིག་གང་ཡང་མ་རེད་བསམ་གྱི་འདུག་ངས་ག་རེ་ཟེར་ན་ད་མ་ཇུ་ཊི་ལ་ད་ང་རང་གི་བསམ་ཚུལ་ཞུ་བ་ཡིན་ན། ད་ང་ཚོ་90བསྡད་པ་ཡིན་དུས་སྒང་ལ་ད་མ་ཇུ་ཊི་ལ་བསྡད་དུས་སྒང་ལ་ད་ལྟ་ནང་བཞིན་རྩ་བ་ཉིད་ནས་ཡོད་མ་རེད། མ་ཇུ་ཊི་ལ་བསྡད་དུས་སྒང་ལ་ས་ཆ་གུ་ཡངས་པོ། ཨ་ནི་མི་འབོར་ཡང་ཞེ་དྲག་མེད་པ། ཨ་ནི་རྒྱ་གར་འདི་འདྲའི་ད་ཁྱོན་ནས་ཁོ་རང་མཐོང་ཡ་ཡོད་མ་རེད། དེ་དུས་ང་ཚོ་མ་གི་90ད་ང་92 94བར་དུ་ང་མ་གི་གཞོན་ནུ་ལས་ཀ་བྱས་ར་བ། འདི་སྔོན་ལ་ང་ཚོ་ད་མ་ཇུ་ཊི་ལ་བསྡད་བསྡད་པ་རེད་བ་ད། ཨ་ནི་མ་ཇུ་ཊི་ལ་བསྡད་དུས་སྐབས་ད་ཡར་རྒྱས་འགྲོ་བཞིན་པའི་སྐབས་སུ་རེད། ད་ང་ཚོ་ཡོད་དུས་སྐབས་ལ་ད་འདི་སྔོན་མ་ང་ཚོ་མ་ཇུ་ཊི་ལ་ད་ཚང་མས་མཁྱེན་གྱི་རེད་བ། མ་ཇུ་ཊི་ལ་ཚང་མ་ཆང་ཁང་རེད་བ། དེ་དུས་སྐབས་ལ་རྦད་གུར་བརྒྱབ་ནས་ནི་གུར་བརྒྱབ་འདུག་ཆགས་རྒྱུ་གི་ད་ས་གནས་ཅིག་ཆགས་བསྡད་ཡོད་རེད། ད་འདི་ས་འདི་གུར་བརྒྱབ་པས་འདི་ག་ལེ་ག་ལེ་དེ་དུས་ང་ཚོ་90དེ་བ་ལ་ག་ལེ་ག་ལེ་བརླག་འགྲོ་གོ། ད་ང་ཚོ་ཅིག་ག་ཟེར་བ་ད་ཕ་གི་མི་མང་གི་གནས་སྟངས་འདི་དཔལ་འབྱོར་གནས་སྟངས་འདི་ཡར་རྒྱས་འགྲོ་དུས་སྐབས་ལ་ནི། ཨ་ནི་ཕར་ཚུར་འགྲན་བསྡུར་བྱས་ནི་ཁང་པ་རྒྱག་ཡ་འགོ་བཙུགས་བྱས། ད་ཡོད་རེད་བ། ཁང་པ་པ་ཀ་དེ་རྒྱག་པའི་གི་འགོ་བཙུགས་འོ་དེ་དུས་སྐབས་ལ། ང་ཚོའི་ཁང་པ་བརྒྱབ་པ་རེད། དགོན་པ་བརྒྱབ་པ་རེད། དེ་ནང་བཞིན་གྱི་ནི་དགོན་པའི་གི་དེ་ལ་ཡ་ཁང་པ་བིལ་ཌིང་དེ་ཚོ་པུ་ར་སྔོན་མ་ཚང་མ་ཇུག་གི་རེད་བ། ད་ང་ཚོ་རྒྱ་གར་སྐད་ནས་ཞུས་ན་ཇུག་གི་ལབ་དགོས་རེད་བ། གུར་རྐྱང་རྐྱང་ཏིར་པག་གི་གུར་རྐྱང་རྐྱང་རེད། ད་དེ་ཚོ་ག་ལེ་ག་ལེ་མེད་པ་ཆགས་བྱས། ད་འདི་འདྲའི་གནས་སྟངས་འདི་འདྲའི་ཅིག་སྐབས་སུ་90སྐབས་སུ་ང་དེ་ཕ་གི་ལྡི་ལི་ལ་ཡོད། དེ་དུས་མ་ཇུ་ལ་ཡག་པོ་ཞེ་དྲག་ཡོད་རེད། མ་ཇུ་ལ་ཆང་དེ་ཚོ་ཚང་མ་སྒོ་བརྒྱབ་པ་རེད། དེ་དུས་སྐབས་ལ་ང་ཡོད་དུས་སྐབས་ལ་མ་ཇུ་ལ་བརྒྱ་དཔོན་འདི་ཆགས་བསྡད་ཡོད་རེད། གང་ཟེར་ཆ་ཕྲེང་འཇིགས་མེད། ཆ་ཕྲེང་འཇིགས་མེད་ལགས་དེ་དུས་བརྒྱ་དཔོན་རེད། ཨ་ནི་ང་ཚོ་ལས་ཀ་དེ་ཚོ་དཔེ་མ་སྲིད་ཚགས་ཚུད་ཡག་པོ་ཞེ་པོ་ཅིག་ཡོད་རེད། དེ་དུས་སྐབས་ད་90སྐབས་སུ་ཨ་ནི་དེ་དུས་སྐབས་ལ་ད་མ་ཇུ་ལ་ནིའུ་ཀེམ་འདི་ཡིན་ན་ཡང་ནིའུ་ཀེམ་ད་ལྟའི་ནང་བཞིན་ནིའུ་ཀེམ་རྩ་བ་ཉིད་ནས་ཡོད་མ་རེད། ད་ནིའུ་ཀེམ་ད་ལྟ་ང་ཁ་སང་ཉེ་ཆར་ད་ཕྱི་ཟླ་2025གི་ཕྱི་ཟླ་10པ་ལ་ང་མ་གི་རྒྱ་གར་ལྡི་ལི་ལ་ཡོད། ལྡི་ལི་ལ་འདུག་མ་ཇུ་ལ་ལ་ཚེས་གཉིས་འདུག་བསྡད་པ་ཡིན། ཨ་ནི་ད་མ་ཇུ་ལ་བྱེད་མཁན་འདི་ངན་མེད་རྒྱུ་ཆགས་བསྡད་ཤག་དེ་ད་ལྟ་ཁྱོན་ནས་ཁོ་རང་ག་སོར་ད་བད་ཁོ་རང་ག་ལོར་ད་ས་ཆ་འདི་བད་བུ་སུ་དོ་ཞེ་པོ་ཅིག་ཆགས་བསྡད་ཤག་འདི་ག་ལ་ས་ཆ་ལ་དཔག་པའི་གི་མི་མང་དྲགས་ཤག་བད་ད་མི་ཞེ་པོ་ཅིག་ད་མི་འདི་ན་རྒྱ་གར་བོད་པ་ཧི་མ་ལ་ཡ་ད་འདྲ་མི་འདྲ་ཅིག་འདུག་མ་ཇུ་ལ། ནིའུ་ཀེམ་འདི་ནི་ཡ་ད་དཀོན་མཆོག་གསུམ་འགྲོ་ས་གི་ལམ་ཁ་མེད་རྒྱུ་འདུག་འདུག་ཆགས་བསྡད་ཤག་དཔེ་མ་སྲིད་ཀྱི་ཁ་ལོ་ད་ང་རང་ཅིག་སེམས་འཚབ་རོ་ཞེ་པོ་བྱུང་སོང་ད་འདི། ད་མ་ཇུ་ལ་སྔོན་མ་ནས་སོ་སོ་ཕ་གིར་མང་པོ་བསྡད་ཚར་བ་ཨ་ནི་ས་གནས་ཚང་མ་ཧ་གོ་དུས་སྒང་ལ་ད་ལྟ་ད་ལྟའི་གི་གནས་སྟངས་འདུག་ཆགས་བསྡད་དུས་སྒང་ལ་དཔེ་མ་སྲིད་ཀྱི་སེམས་པ་ནང་ལ་བློ་འཚབ་ཆེན་པོ་ཞེ་པོ་ཅིག་སླེབས་ཀྱི་འདུག་ད་ཉི་མ་གཅིག་དཀའ་ལས་ཁག་པོ་ཅིག་ཆགས་ས་རེད་བསམ་ང་རང་སེམས་པ་ནང་འདུག་ག་དུས་ནས་སླེབས་བསྡད་ཡོད། ད་ལ་ནིའུ་ཀེམ་འདི་ནི་ཡ་ད་རྦད་ཁོ་རང་ སྔོན་མ་ཡིན་ན་དེ་ང་ཚོ་ནིའུ་ཀེམ་ཡ་གི་འཛུལ་ས་བརྒྱུད་པ་མ་ཇུ་ལི་ལ་ནི་ཡ་ཅན་དི་གར་འགྲོ་ས་ལམ་ཁ་བྱས། འདི་ནས་ཕར་འཛུལ་ས་དེ་འདི་ནས་ཡ་ལམ་ཁ་དེ་ཚོ་ལ་ཡ་དཔེ་སྟོང་པ་རེད། ལམ་ཁ་དེ་ནས་ཡ་ཚོང་ཁང་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད། འདི་ནས་ཡ་མ་གི་རྡོ་གསུམ་དེ་སླེབས་པ་དང་སྒྲོལ་མ་ཟ་ཁང་སླེབས་ཀྱི་ཡོད་པ། དང་ཤོས་དེ་སྒྲོལ་མ་ཟ་ཁང་། སྒྲོལ་མ་ཟ་ཁང་དེ་ནས་ཡ་མི་དེ་བིལ་ཌིང་མ་གཏོགས་ཅིག་གི་ད་དེ་ནས་ཡ་ད་ལྟ་དེང་སང་རྦད་ཁོ་ར་ད་ག་ལ་ཁོ་ར་ཚོང་ཁང་། ཚོང་ཁང་ད་དུག་ལོག་གར་མེན་ཊི་རེ་ཌི་མེཌ་གར་མེན་ཊི་བཙོང་མཁན་གྱི་ཚོང་ཁང་པུ་ར་རྦད་ཁོ་ནིའུ་ཀེམ་ཡ་གི་ག་ས་པཱརྐ་དེ་བར་དུ་ཐུག་བསྡད་འདུག་འོ་དེ་འདྲའི་རྩ་བ་ཉིད་ནས་ཡོད་མ་རེད། སྔོན་མ་ང་ཚོ་ཡོད་དུས་ཀ་སྟོང་པ་སྟོང་རྐྱང་རེད། དེ་དུས་ང་ཚོ་ག་རེ་བྱེད་དགོས་ལབ་དུས་དེ་དུས་ང་ཚོ་དེ་ལ་ཀེ་རམ་བོར་ཌི་རྩེ་གི་ཡོད། ད་ང་ཚོ་དེ་ལ་ས་ཆ་སྟོང་པ་རེད་པ། བིལ་ཌིང་ཕར་ཕྱོགས་དེ་ས་ཆ་སྟོང་པ་ཡིན་དུས་ཀ་ལ་ནི་ཁང་པ་དེའི་བདག་པོ་དེ་གིས་ག་རེ་བཙུགས་ག་རེ་བྱེད་དགོས་ཟེར་ན་ང་ཚོ་ཕར་ཀེ་རམ་བོར་ཌི་རྩེ་ས། དེ་དུས་ད་འདི་འདྲའི་འགྲོ་སྦྱིན་བདག་ཆགས་བསྡད་ཡོད་རེད། ཇ་ཁང་བྱས། ཨ་ནི་དེ་ལ་ཡ་ཕོ་གསར་དེ་འདྲ་འཛོམས། ཨིན་ཅིག་ཡུལ་སྐོར་སྤྲོ་འཆམ་བྱེད་མཁན་དེ་འདྲ་འཛོམས། ཨ་ནི་དེ་ལ་ཀེ་རམ་བོར་ཌི་འདི་འདྲ་བཞག་ཨ་ནི་ཊའིམ་པཱས་ཀེ་རམ་བོར་ཌི་རྩེ། ཨ་ནི་ཕ་ནས་ཇ་ང་བྱས་འདི་འདྲའི་འགྲོ་གི་རེད། ད་ད་ལྟ་རྦད་ཁོ་ར་ཚོང་ཁང་གི་རྦད་ཁོ་རེ་ཌི་མེཌ་གར་མེན་ཊི་ཚོང་ཁང་ཏག་ཏག་རྒྱང་བཞག་འདུག་འོ་འདི་འདྲའི་གི་ད་མཐོང་དུས་ག་ལ་དངོས་གནས་ཁོ་ར་ཧའི་ཀོར་ཊི་གི་ད་ལྟ་བཀོད་ཁྱབ་འདི་བཏང་དགོས་ཡ་དེ་རྒྱུ་མཚན་ཅིག་དངོས་གནས་ཅིག་མཐོང་གི་ཡོད་པའི་བཟོ་འདྲ་ཆགས་བསྡད་ཤག་ད་ཁོ་ཚོའི་རྒྱུ་མཚན་གཙོ་བོ་ཞུ་ཡ་དེ་འདི་རེད་པ། ད་ག་ལ་སྲོག་ལ་ཉེན་ཁ། ད་མ་ཇུ་ལི་ལ་ད་ལྟའི་གི་གནས་སྟངས་འདི་ད་མ་ཇུ་ལི་ལ་གི་ཁྱབ་ཁོངས་ཅིག་ཡོད་རེད་པ། ཆགས་སྟངས་འདི་དང་ད་ཟ་ཁང་དང་མགྲོན་ཁང་དང་ད་ཅིག་ཇ་ཁང་དང་འདི་ཚོ་ཚང་མ་གི་ད་ག་ད་ཚང་མ་མཉམ་དུ་བསྡོམས་དུས་ག་ལ། མ་ཇུ་ལི་ལ་ད་མི་བསྡད་མཁན་དང་ད་ཡུལ་སྐོར་སྤྲོ་འཆམ་བྱེད་མཁན་འདི་ཚོ་སྲོག་ལ་ཉེན་ཁ་འདུག་སྲོག་ཉེན་ཁ་འདུག་ལབ་དུས་ག་ལ་ད་མི་བསད་ག་ཡོང་གི་འདུག་ཟེར་གྱི་ཡོད་མ་རེད། ད་ཀོར་ཊི་གིས་འདི་ཟེར་གྱི་ཡོད་མ་རེད་པ། ཀོར་ཊི་གིས་ག་རེ་ཟེར་གྱི་ཡོད་རེད་ཟེར་ན་ད་ལུང་པ་འདི་གི་ས་གནས་འདི་གི་ད་མགྲོན་ཁང་དང་འདི་ཚོ་ཚང་མ་ནང་ལ་ག་རེ་ཟེར་དགོས་རེད། ད་གལ་སྲིད་ཅིག་རྙོག་དྲ་ཅིག་མེ་འདྲ་བོ་འདི་འདྲ་ཤོར་བ་བྱུང་བ་ཡིན་ན། ཨ་ནི་རྦད་ཁོ་ར་མོ་ཊ་མེ་བསད་མཁན་གྱི་མོ་ཊ་འགྲོ་ས་ཁོ་ར་ལམ་ཁ་ཁོ་ར་ཡོད་མ་རེད། ད་རྦད་ཁོ་ར་ལམ་ཁ་འདི་ཚོ་པུ་ར་རྦད་ཁོ་ར་ཚང་མ་ད་འདི་ཟིན་ནས་ད་བཀག་རྒྱ་བྱས་ནས་ད་བཀག་རྒྱ་ལབ་རེད་པ། རྦད་ཁོ་ར་སོ་སོ་ཁོ་རང་གི་རྦད་ཁོ་ར་ནུས་ཤུགས་ཁོ་རང་གི་ཚོང་ཁང་འདི་ཚོ་ཟིན་བྱས་ཨ་ནི་རང་ལངས་ཆང་ལངས་འདུག་ཆགས་བསྡད་དུས་ག་ལ་གལ་སྲིད་མ་ཇུ་ལི་ལ་མེ་འདྲ་བོ་ཅིག་ཤོར་བ་ཡིན་ན། མེ་མ་ཤོར་བ་མ་རེད། ད་སྔོན་མ་ང་ཚོ་མ་ཇུ་ལི་ལ་ང་ཚོ་90སྐབས་སུ་སྔས་དེ་ལ་ཡ་མ་ཇུ་ལི་ལ་དེ་ནས་ཡ་དཔེ་མེ་ཤུགས་ཆེན་པོ་ཞེ་པོ་ཅིག་ཤོར་རེད། སྔོན་མ་རྒྱུ་ང་ཚོ་ཡོད་ལོ་རྒྱུས་ཡོད་རེད། ད་དེ་དུས་ག་དེ་ང་ཚོ་རྒྱུག་གི་རེད་པ། རྒྱུག་གི་ཡིན་དུས་ག་མེ་ཤུགས་ཆེན་པོ་ཞེ་པོ་ཅིག་ཤོར་རེད། ད་ད་ལྟ་ལོ་ཕལ་ཆེར་35ཕལ་ཆེར་འགྲོ་ཚར་བ། མ་ཇུ་ལི་ལ་འདི་ལ་རྙོག་དྲ་ཁྱོན་བྱུང་ཡོད་མ་རེད་འདི་འདྲས་ཀྱི། ད་ད་ལྟ་ཡ་ཅིག་སྒོ་ནས་ཅིག་ཨ་ལརམ་ཅིག་རེཌ་ཨ་ལརམ་ཅིག་སའུན་ཌི་བྱེད་དགོས་རེད་པ། རྒྱ་གར་གཞུང་ཁོ་རང་གི་ཧའི་ཀོར་ཊི་གིས་འདི་ལབ་དུས་ག་ལ་ནི་མ་ཇུ་ལི་ལ་གི་ད་གང་ལྟར་འགན་འཁྱེར་མཁན་ཚོ་རེད་པ། ད་ཞི་འདི་ས་གནས་ཀྱི་ག་སོ་ད་པར་དཱན་ལབ་རེད་པ། ད་ང་ཚོའི་གི་རྒྱ་སྡོད་དང་ཨ་ནི་མི་མང་ཚོང་རྒྱག་མཁན་གྱི་མི་མང་ཚོ་ཅིག་བསམ་བློ་ཅིག་ད་དངོས་གནས་ཡག་པོ་ཞིག་བཏང་དགོས་ཡ་གི་རྒྱུ་མཚན་ཞིག་སླེབས་བསྡད་ཤག་བསམ་གྱི་འདུག་ངས། ཨ་ནི་ཆག་སྒོ་དེ་འདྲ་མ་ཅིག་ཡོང་མ་སྲིད་པ་རྩ་བ་ཉིད་ནས་མ་རེད། ང་ཚོ་སྔོན་མ་ང་ཚོ་མ་ཇུ་ལི་ལ་མེ་ཤོར་ཚར་བ་རེད། ད་ད་རེས་འདི་འདྲའི་གི་གནས་སྟངས་འདི་ཆགས་བསྡད་དུས་ག་ལ་ད་ད་ལྟ་གཞུང་གིས་ད་རེཌ་ཨ་ལརམ་ཅིག་ཝར་ནིང་བཟོ་འདྲ་ཅིག་ད་སྤྲད་ཀྱི་ཡོད་རེད་པ། ད་འདི་ལ་ཚང་མས་གི་ནི་དངོས་གནས་ཁོ་རང་ཅིག་སི་རི་ཡས་ལི་དགོངས་པ་བཞེས་ཡ་ཅིག་ཆགས་བསྡད་འདུག་བསམ་གྱི་འདུག་ད་རྒྱུ་མཚན་ད་ག་རང་རེད། ད་ནི་འདི་ལྡི་ལི་ཧའི་ཀོར་ཊི་གི་ཝ་ཀིལ་གཉིས་འདུག་ཨ། ཝ་ཀིལ་གཉིས་དེ་གིས་ནི་པབ་ལིག་ཨིན་ཊེ་རེསི་ད་མི་མང་གི་བདེ་སྡུག་གི་ཆེད་དུ་ཨ་ནི་མ་ཇུ་ལི་ལ་ཟེར་བ། ཨ་ནི་རྒྱུ་མཚན་གཙོ་བོ་འདི་ without structural approval and permissions ད་འདི་འདྲས་ཁོང་ཚོས་ལབ་འདུག་ཨ། འདི་ལབ་དུས་ག་ལ་ནི་མ་ཇུ་ལི་ལ་གི་མགྲོན་ཁང་དང་ཇ་ཁང་དང་ད་འདི་བར་ད་གང་ལྟར་བར་འགྲོ་ཆགས་འདུག་རེད་པ། ཚང་མ་ཨ་རག་ཚང་མ་ཨ་རག་བཙོང་གི་འདུག་ཨ། འདི་ཚོ་ལ་ཆ་གཞུང་གི་ཆོག་མཆན་མེད་པ་ཅིག་དང་ཨ་ནི་ཁོ་རང་བིལ་ཌིང་འདི་ཁོ་རང་གི་ནང་ལོགས་ལ་ཆ་རྐྱེན་མང་པོ་ཅིག་ཚང་གི་མེད་པའི་གི་ཁོ་རང་ཚོས་གི་ད་བཏོན་པ་རེད་ད། ད་ཆ་རྐྱེན་དུ་བཤད་པ་ཡིན་ན་རྒྱུ་མཚན་རུ་བཤད་པ་ཡིན་ན་ད་བིལ་ཌིང་ཁ་ཤས་ནང་ལ་སྐས་འཛེག་ཁྱོན་མེད་པ་བྱས་ལིབ་གཅིག་པོ་ཅིག་ཡར་མར་འགྲོ་ཡ་བྱས། འོ་འདི་འདྲས་ཡོད་པའི་གི་གནས་སྟངས་ཅིག་བྱས་རེད་པ། སྐས་འཛེག་ཡོད་པ་ཡིན་ན་སྐས་འཛེག་ཚོ་དཔེ་ཁོ་རང་དཔེ་ཆུང་ཆུང་ཞེ་པོ་ཅིག་ད་སྐས་འཛེག་ཆུང་ཆུང་ཞིག་བཟོ་དགོས་རྒྱུ་མཚན་དེ་ང་ཚོ་ད་ཚང་མས་མཁྱེན་གྱི་རེད་པ། ཁོ་རང་བིལ་ཌིང་གི་རུམ་དུ་ཆེར་བཏང་ཡ་ག་ཚོད་ཆེར་བཏང་ཐུབ་པ་ཡིན་ན་འདི་ག་གི་ནི་ག་སོ་ད་ཁེ་ཕན་ཆེ་བྱས་ཨ་ནི་མི་མང་གི་ག་སོ་ད་སྲུང་སྐྱོབ་པྲོ་ཊེག་ཤན་དོན་དག་ལ་བསམ་བློ་ཞེ་དྲག་མ་བཏང་བ་བྱས། ཨ་ནི་སྐས་འཛེག་དུ་ཆུང་ཆུང་བཟོས། སྐས་འཛེག་ཆུང་ཆུང་བཟོས་ན་ད་དཀའ་ངལ་འཕྲད་ཡ་ཡིན་པ་རེད་པ། གལ་སྲིད་མེ་འདྲ་ཤོར་བ་ཡིན་ན་ཨ་ནི་སྐས་འཛེག་ཆུང་ཆུང་དེ་མི་ག་ཚོད་ཤོང་གི་རེད་པ། ད་ཚང་མས་མཁྱེན་གྱི་རེད་པ། འོ་འདི་འདྲའི་གི་ད་སི་ཊྲག་ཅུ་རལ་ཌེ་ཕི་ཤེན་སི་བྱས་རེད་པ། ཨ་ནི་ཟ་ཁང་དུ་ཚོ་ད་ད་ལྟ་མ་ཇུ་ལི་ལ་ཚང་མས་མཁྱེན་གྱི་རེད་པ། ཁོ་རང་ཚོས་ཀྱི་ད་ལྟ་ཨེག་ཛམ་པལ་ཅིག་བཏོན་ཤག་འདི་ནང་ལ་ད་ལྟ་འདི་ཟ་ཁང་གཉིས། སྒྲོལ་མ་ཟ་ཁང་། ད་ལྟ་འདི་སྒྲོལ་མ་ཟ་ཁང་དང་ཨ་ནི་ཨ་མ་ཀེ་ཧྥེ་གཉིས་འདི་ལ་ཁོ་ཚོས་ཀྱི་དཔེ་འདྲ་བོ་ཅིག་བཞག་ཤག་འདི་ནང་ལ་ད་ལྟ་ཚགས་པར་འདི་ནང་ལ་ཁྱེད་རྣམ་པ་ཚོ་གཟིགས་རེད་བ། འདི་ནང་ལ་ཁོ་ཚོས་གསལ་པོ་བྲིས་ཤག་ཨ་ནི་ཝ་ཀིལ་གཉིས་འདི་གི་མིང་དེ་འདི་རེད་ཤག Arnav Singh Advocates and Aditya Chauhan། ཁོ་རང་གཉིས་ཀྱིས་ད་འདི་PIL, Public Interest Litigation འདི་ཕའིལ་བྱས་འདུག་འོ་འདི་ནང་ལ་ཟ་ཁང་གཉིས་ཀྱི་མིང་འདུག་སྟོན་ཤག་ཨ་མ་ཀེ་ཧྥེ་དང་སྒྲོལ་མ་རུབ་ཊོབ། སྒྲོལ་མ་ཟ་ཁང་ཡིན་ད་ཚང་མས་མཁྱེན་གྱི་རེད་བ། ཟ་ཁང་དཔེ་མ་སྲིད་རྙིང་པ་1984ནས་ཟ་ཁང་དངོས་གནས་འདི་ང་ཚོ་རྡོ་གསུམ་དེ་ལ་ཡོད་བ། ནིའུ་ཀེམ་འདི་ནས་ཕར་འཛུལ་བྱས། ཨ་ནི་ཕ་གིའི་ནིའུ་ཀེམ་ཡར་ལེབ་ཕྱོགས་ཡར་འགྲོ་དུས་ག་ལ་ད་ག་རང་གི་ཁང་པ་དང་པོ་འདི་སྒྲོལ་མ་ཟ་ཁང་ཆགས་བསྡད་ཡོད་རེད། དེང་སང་འདི་སྒྲོལ་མ་ཟ་ཁང་གི་ད་ཕལ་ཆེར་བུ་འདི་གིས་ད་ནི་ཁོ་རང་གི་ས་ཆ་གཞན་པ་ཅིག་ལ་ཟིན་མེད་ཟེར་བ། ད་ལྟ་འདི་རུབ་ཊོབ་ཅིག་སྐད་གྲགས་ཚ་བོ་ཆགས་འདུག་བ། ཡུ་ཊུབ་དུ་མང་པོ་མཐོང་ཡ་འདུག་བ། འོ་འདི་ནང་ད་ཡང་སི་ཊྲག་ཅུ་རལ་གྱི་ཌེ་ཕི་ཤེན་སི་ཡོད་ཀྱི་རེད་བ། གལ་སྲིད་ད་རྒྱུ་མཚན་ད་ག་རང་རེད། ད་གལ་སྲིད་བིལ་ཌིང་འདི་ནང་ང་ད་འགྲོ་མ་མྱོང་། སྒྲོལ་མ་ཟ་ཁང་འདི་ནང་འགྲོ་མ་མྱོང་། ཡིན་ན་རྒྱུ་མཚན་ཁོང་ཚོས་བཤད་པ་འདི་ནང་ག་ས་ན་གལ་སྲིད་ལིཕ་ཡོད་པ་ཡིན་ན་སྐས་འཛེག་མེད་པ་བྱས། སྐས་འཛེག་ཡོད་པ་ཡིན་ན་ལིཕ་གཉིས་ཆ་མཉམ་དུ་དགོས། ད་རྒྱུ་མཚན་བཤད་པ་ཡིན་ན། མཉམ་དུ་སའི་མལ་ཊེ་ནི་སི་ལི་མཉམ་དུ་དགོས་ཀྱི་ཡོད་པའི་གི་ཆ་རྐྱེན་འདི་ཡིན་གཅིག་མིན་གཅིག་ཚང་དགོས་རེད། ད་འདི་མེད་ཙང་ཨ་ནི་ད་ལྟ་ཀམ་པི་ལེན་འདི་ནང་ལ་རྒྱུ་མཚན་འདུག་སེ་དྲངས་ཤག་ད་ག་འདྲ་ག་རེ་ཡིན་ན་མེད་ན་ཡང་ར་ཨ་ནི་ང་ད་ར་ཉམས་མྱོང་འདི་ཕྱི་ཟླ་10པའི་ནང་ལ་མ་ཇུ་ལ་ལ་ཉི་མ་གཉིས་བསྡད་དུས་ག་ཉམས་མྱོང་དང་ཨ་ནི་གཅིག་སྔོན་མ་ལོ་རྟག་པར་འགྲོ་གི་ཡོད་མ་ཇུ་ལ། རྒྱུ་མཚན་ང་རང་ཕ་གིར་ངོ་ཤེས་པ་དང་ཨ་ནི་ས་གནས་འདི་གི་འབྲེལ་བ་ཤུགས་ཆེན་པོ་ཆགས་བསྡད་དུས་ག་ལ་ཨ་ནི་རང་བཞིན་གྱི་ཚོར་བ་ཤུགས་ཆེན་པོ་སླེབས་འདུག་ཨ་ནི་ཞུ་ཡས་དེ་རྒྱུ་མཚན་ངས་ཀྱི་འདུག་ལྟ་སྡོད་དུས་ག་ལ་ད་ལྟའི་གི་མ་ཇུ་ལ་དང་སྔོན་མ་མ་ཇུ་ལ་གི་ཁྱད་པར་དེ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་ཤག་ཧང་སང་ཡ་གི་མི་འབོར་བྱས། ཨ་ནི་མ་ཇུ་ལ་དེ་ད་ག་རེ་ཟེར་དགོས་རེད། ལྡི་ལི་ནང་ལ་ད་ཕུཌ་གི་ཧབ་འདྲ་བོ་ཅིག་འདི་ནང་སླེབས་ཡ་གི་སྔོན་མ་དེ་འདྲའི་བསམ་ཚུལ་ཅིག་བཏོན་སོང་། ཨར་ཝིན་ཀེ་ཇི་རི་ཝལ་ཅིཕ་མི་ནིས་ཊར་ཡིན་པའི་སྐབས་ལ་ལྡི་ལི་ལ་ཧབ་ཕུཌ་གི་ཧབ་དེ་འདྲའི་ད་ཁ་ཤས་ཅིག་གསུམ་བཞི་ཅིག་འདུག་བཟོ་གི་ཡིན། འདི་ནས་མར་ནིའུ་ལྡི་ལི་གི་མ་གི་ཅ་ན་ཀྱ་པུ་རི་འདི་ནས་ཝ་སན་བི་ཧར་གི་འདི་ནས་ཕྱོགས་ལ་ཧབ་ཅིག་བྱས། ཨ་ནི་འདི་ནས་ཕར་ཝེསྟ་པི་ཏམ་པུ་ར་སའིཌ་ལ་ཧབ་ཅིག་བྱས། འདི་ནས་ཡར་ཕར་ཨིསྟ་ཡོད་ཇམ་ན་པར་འདི་ནས་ཡར་ཕར་ཨིསྟ་ལ་ཕར་ཧབ་ཅིག་བྱས། འདི་ནོརཐ་གི་ཧབ་འདི་མ་ཇུ་ལ་བྱས་བཟོ་གི་ཡིན། ཁོ་རང་སྔོན་མ་འདི་འདྲས་ཅིག་ཅིཕ་མི་ནིས་ཊར་ཁས་ལེན་འདྲ་བོ་ཅིག་བྱས་སོང་། ད་དེ་ག་ག་སླེབས་ཡོད་མེད་རེད་བ། ད་དེ་ངས་ཤེས་ཀྱི་མེད་རེད་བ། ད་ལྟ་ཁོ་ཅིཕ་མི་ནིས་ཊར་མ་རེད་བ། ཉི་མ་ཨམ་ཨ་དམི་པར་ཊི་གི་ཅིཕ་མི་ནིས་ཊར་ཡིན་དུས་ཁོ་རང་གིས་འདི་འདྲས་ཁས་ལེན་ཅིག་བྱས་བྱས་ཚགས་པར་ལ་སླེབས་བསམ་སོང་། འོ་འདི་འདྲས་ཅིག་ད་གང་ལྟར་མ་ཇུ་ལ་འདི་སྐད་གྲགས་ཆེན་པོ་ཞེ་པོ་ཆགས་བསྡད་རེད་བ། ལྡི་ལི་ནང་སྐད་གྲགས་ཆེན་པོ་ཞེ་པོ་ཆགས་བསྡད་དུས་ག་ལ་ད་མང་ཆེ་གི་འདི་མ་ཇུ་ལ་གི་ད་གང་ལྟར་པེ་སེན་ཇར་འདྲ་སྐབས་མ་ཟ་འདི་གེ་སི་ཊི་ཡོད་རེད་བ། ད་དངུལ་བཏང་མཁན་འདི་མང་ཆེ་འདི་བརྒྱ་ཆ་ཕལ་ཆེར་60དེ་ལྡི་ལི་ཡུ་ནི་ཝར་སི་ཊི་གི་སློབ་ཕྲུག་ཏུ་ཆགས་བསྡད་འདུག་ང་ཚོ་ཁོང་ཐག་ཉེ་བ་རེད་བ། ཀམ་ལ་ན་གར་དང་མ་ཇུ་ལ་འདི་སྐར་མ་10གི་སྐར་མ་10་15གི་ལམ་ཁ་ཡིན་དུས་ག་ལ་ཕ་ནས་ད་ཤུགས་ཆེན་པོ་ཞེ་པོ་ཅིག་ད་མ་ཇུ་ལ་ཡོང་གི་ཡོད་རེད་བ། མ་ཇུ་ལ་ཡོང་གི་དུས་ག་ལ་བརྒྱ་ཆ་གི་ཊེ་ཕིག་དེ་ཤུགས་ཆེ་དེ་ལྡི་ལི་ཡུ་ནི་ཝར་སི་ཊི་གི་སི་ཊུ་ཌེན་ཊི་60་པར་སེན་ཊི་ཕལ་ཆེར་མེད་འགྲོ་བསམ་གྱི་འདུག་ར། དེ་འདྲ་འདྲ་བོ་ཞིག་བྲིས་བཞག་བསམ་ཚགས་པར་ནང་ལ། འདི་ཚོ་ད་མཁྱེན་གྱི་རེད་བ། རྣམ་པ་ཚོ་མཁྱེན་གྱི་རེད། མ་འོངས་པ་གི་སོན་རྩ་ད་ལྡི་ལི་རེད་བ། ཁོ་རང་ཚོ་སོན་རྩ་ཡིན་དུས་ག་ལ་ཨ་ནི་སྤྱིར་བཏང་གཞུང་ཁོ་རང་གིས་ཁོ་རང་ཚོར་དོ་སྣང་ཤུགས་ཆེན་པོ་སྤྲད་ཀྱི་རེད་བ། དོ་སྣང་ཐོག་ཁོ་ཚོ་པྲོ་ཊེག་ཤན་བྱེད་ཡ་དེ་ཁོ་རང་ཚོའི་གི་རྒྱལ་ཁབ་ཀྱི་གལ་ཆེན་པོ་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་ཡིན་དུས་ག་ལ་ཨ་ནི་ད་ཕལ་ཆེར་བརྒྱ་ཆ་40འདྲ་བོ་ཅིག་ད་གཅིག་ཧི་མ་ལ་ཡ་དང་བོད་པ་གི་ད་ཡར་མར་འགྲོ་མཁན་ཡོད་རེད་བ། ཊེ་ཝེ་ལར་སི་དེ་འདྲ་འདྲ་བོ་ཆགས་བསྡད་ཡོད་ཀྱི་རེད་བ། དེ་འདྲ་ཡིན་དུས་ག་ལ་ད་ངས་མ་ཇུ་ལ་ང་རང་ཉམས་མྱོང་ཅིག་བཤད་པ་ཡིན་ན་ཨ་ནི་ད་ལྟའི་གི་གནས་སྟངས་འདི་ག་རེ་ཟེར་དགོས་ད་ཛ་དྲག་འདྲ་བོ་ཆགས་བསྡད་ཤག་བསམ་གྱི་འདུག་ངས་མ་ཇུ་ལ། རྒྱུ་མཚན་ག་རེ་ཡིན་ལབ་ན་སྔོན་མ་ང་ཚོ་གི་མ་ཇུ་ལ་ང་བསྡད་པའི་སྐབས་སུ་མ་ཇུ་ལ་གི་དེ་ཡོད་རེད་བ། བསམ་ཡས་གླིང་གི་ག་ས་འདི་ང་ཚོའི་གི་འདི་ལབ་ཀྱི་རེད་ད་ག་ས་ད་གྷ་ཝར་ན་བྱེད་མཁན་ཅིག་ཡོད་རེད་བ། འདི་རེད་ག་རེ་བརྒྱ་སྡོད། ང་ཚོ་བརྒྱ་སྡོད་ལབ་དགོས་ཞུ་དགོས་རེད་བ། འདི་ནང་ལ་ཡ་འདི་སྐུ་ངོ་བྱས་ཨ་ནི་འདི་ད་བུད་མེད་ཚོགས་པ་བྱས་ཨ་ནི་གཞོན་ནུ་འདི་འདྲ་རུ་ཆགས་བསྡད་ཡོད་རེད། དེ་དུས་སྐབས་ལ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་ང་ཚོའི་སྐབས་སུ་བརྒྱ་དཔོན་ཡོད་དུས་སྐབས་ལ་ཕལ་ཆེར་ད་ལྟ་བརྒྱ་དཔོན་ཕུན་ཚོགས་ཟེར་མཁན་ཅིག་ད་ལྟ་ཕལ་ཆེར་ཁེ་ན་ཌ་བཞུགས་ཡོད་ཀྱི་རེད་བ། ཁོ་རང་དེ་དུས་བརྒྱ་དཔོན་དངོས་གནས་ཁོ་རང་འདི་ཞེ་པོ་ཅིག་ཡོད་རེད། ད་པ་ཝར་ཕུལ་ཞེ་པོ་ཅིག་ཡོད་རེད། བརྒྱ་དཔོན་འདི་པ་ཝར་ཕུལ་གྱི་ཡོད་དེ་ངས་ཀྱི་གནད་འགག་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་སྔོན་མ་ནས། ས་གནས་འདི་ག་ལ་བརྒྱ་དཔོན་འདི་དབང་ཆེན་པོ་ཡོད་ན། ཁོ་རང་གི་ནུས་སྟོབས་ཤུགས་ཆེན་པོ་ཡོད་པ་ཡིན་ན། ཚང་མས་ཉན་གྱི་འདུག་ཚང་མས་ཉན། ཨ་ནི་འདི་ལ་ཁྲིམས་ཡག་པོ་འགྲོ་གི་འདུག་བརྒྱ་དཔོན་འདི་ཏོག་ཙམ་སྐྱོ་བོ་ཅིག་ཡོད་པ་ཡིན་ན་ཞེ་དྲག་འཇོན་ཐང་མེད་པ་ཡིན་ན་ར་མ་ཇུ་ལ་ད་ ཁོ་རང་ཚོང་པ་དང་ད་དེ་གནོན་ཤུགས་དང་མང་པོ་ཞིག་འགྲོ་བསྡད་རེད་བ། ད་དེ་ན་པོ་ལི་ཊིག་སི་ཡོད་རེད་བ། ཡང་མ་འཇུ་ལ་ཁོ་རང་ནང་ལོགས་པོ་ལི་ཊིག་སི་ཤུགས་ཆེན་པོ་ཆགས་བསྡད་ཡོད་རེད་བ། དངུལ་ཡོད་མཁན་དེ་ཚོ་གིས་ནི་ཁོ་རང་ཚོར་འདོད་པ་བྱས། ཁོ་རང་ཚོ་གང་གང་བྱེད་བྱེད་ཡིན། འདི་འདྲའི་འདྲ་བོ་ཅིག་ཚོར་བ་ཅིག་སླེབས་ཡོད་ཀྱི་རེད་བ། འདི་འདྲས་ཀྱི་ནི་ག་རེ་ཟེར་བ་ད། ཕ་གིའི་གི་ང་ཚོའི་གི་བསམ་ཡས་གླིང་གི་རྒྱ་སྟོད་ལ་ཞེ་དྲག་དབང་ཆ་མེད་པ་འདྲ་བོ་ཅིག་ཆགས་འགྲོ་འདུག་རང་བཞིན་གྱིས་འདི་འདྲས་རེད་བ། ཁོ་ཤུགས་ཆེ་ཆུང་ཅིག་ཤོར་ནས་འདི་འདྲས་དངུལ་གྱི་ཐོག་ནས་ཤུགས་ཆེ་ཆུང་ཤོར་དུས་ག་ལ་ནི། ས་གནས་ཀྱི་ཅིག་ཡོད་རེད་བ། ད་ཁྲིམས་དང་སྒྲིག་གཞི་ཅིག་འདི་ལ་བཙན་འཛིན་མ་བྱེད་ཡ་གི་ནི་གནས་སྟངས་ཅིག་འདུག་མང་པོ་ཕལ་ཆེར་དེ་འདྲ་འདི་འདྲ་ཆགས་མེད་འགྲོ་བསམ་གི། ད་ལྟ་ངའི་གི་བསམ་ཚུལ་བཤད་པ་ཡིན་ན། ག་ས་རྒྱ་དཔོན་གྱི་ཤུགས་ཆེ་ཆུང་གི་ཐོག་ནས་ད་ལྟ་མ་ཇུ་ཊི་ལ་ལ་ཅིག་ཡོད་རེད་བ། ལྗིད་སྙོམས་ཞེ་དྲག་མི་འདུག་ལྗིད་སྙོམས་ཁྱོན་མི་འདུག་གང་བྱུང་མང་བྱུང་རང་ལངས་ཆ་ལངས་འདྲ་བོ་ཅིག་རེད་ཤག་ད། ཨ་ནི་ཕྱི་ལོགས་ནས་མི་རྒྱ་གར་སྟོང་མང་པོ་སླེབས་ཀྱི་འདུག་དེ་ནས་འདི་ནང་ལ་རྒྱ་གར་འདུག་ག་རྐུན་མ་ཇག་པ་དེ་ནས་འདྲ་མི་འདྲ་ཞང་ཚོང་མ་ད་འདི་ནང་ལ་འདྲ་མི་འདྲ་མིག་སི་རེད་འདུག་འདི་འདྲ་ཡིན་དུས་ག་ལ་ནི་ས་གནས་འདི་ལ་དངོས་གནས་ཁོ་རང་ཅིག་མིང་ཆད་འདྲ་བོ་ཅིག་ཞེ་པོ་ཆགས་ཡ་གི་ཉེན་ཁ་ཤུགས་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་འདུག་འདི་འདྲས་འདི་ངའི་བསམ་པ་ལ་རྒྱུ་མཚན་ཅིག་ངས་ཞུས་པ་ཡིན་ན། ད་ད་ལྟ་ང་ཚོ་ཝར་ནིང་འདྲ་བོ་ཅིག་རེད་བ། དམིགས་བསལ་གྱི། འདི་ལ་ད་ལྟ་ང་ཚོ་བསྒྱུར་བཅོས་བཏང་ཡ་གི་གོ་སྐབས་ཡོད་དུས་ག་ལ་ངས་མ་ཇུ་ལ་གི་ད་ལྟ་འདི་ཀ་མི་ཊི་ཅིག་བཟོས་པ་ཡིན་ན། མ་ཇུ་ལ་རྒྱ་སྟོད་ཀྱི་ཀ་མི་ཊི་ཅིག་ཡོད་རེད་བ། ཀ་མི་ཊི་འདི་ནང་མི་ཕལ་ཆེར་བརྒྱད་དགུ་ཅིག་ཡིན་གཅིག་མིན་གཅིག་ཡོད་དགོས་ཡ་བྱས། མ་ཇུ་ལ་ཁོ་རང་གི་ཀེམ་རྙིང་པ་གི་ཡིན་ནའི་རྒྱ་སྟོད། ཁོ་རང་ཚོ་མི་འཇོན་པ་ཅིག་ད་གང་ལྟར་ཅིག་དབང་ཆ་ཡོད་རྒྱུ་ཅིག་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་འདི་རྒྱ་དཔོན་འདི་འདི་འདྲའི་ཤུགས་ཞེ་དྲག་མེད་པ་བྱས་ནི་ཞེ་དྲག་དབང་ཆ་ཞེ་དྲག་མེད་དུས་ག་ལ་ནི་མ་ཇུ་ལ་ལ་འདི་ལྟ་སྙོམས་བྱེད་ཡ་ལ་ནི་ཅིག་འཛིན་སྐྱོང་བྱེད་ཡ་ལ་ནི་ཤུགས་འདི་ཐེག་མེད་པའི་བཟོ་འདྲ་ཅིག་འདུག་ངའི་གི་ཚོར་བ་འདི་ཤུགས་ཆེན་པོ་ཞིག་སླེབས་བསྡད་འདུག་འདི་འདྲ་འདི་ག་ལ་མ་ཇུ་ལ་གི་ནི་ཀ་མི་ཊི་ཅིག་མི་བརྒྱད་དགུ་ཅིག་གི་ཀ་མི་ཊི་ཅིག་བཟོས། ནིའུ་ཀེམ་གྱི་དངོས་གནས་ཁོ་རང་ཕ་གི་ལ་ཡ་དབང་ཆ་ཡོད་རྒྱུ་ཅིག་ཡོད་རེད་བ། ད་ནིའུ་ཀེམ་ལ་ད་གྲྭ་ཚང་གི་གེ་སི་ཊི་ཧའུ་སི་ཡོད་རེད། ནི་སྒེར་གྱི་གེ་སི་ཊི་ཧའུ་སི་ཤུགས་ཆེན་པོ་དེ་འདྲ་ཡོད་རེད། མི་འཇོན་ཐང་ཡོད་རྒྱུ་ཚོང་པ་བོད་ནས་སླེབས་རྒྱུ་དེ་འདྲ་ད་ཕྱིས་སུ་བོད་ནས་སླེབས་རྗེས་ཕ་གི་ལ་ད་ལྟ་མགྲོན་ཁང་ཟིན་བསྡད་མཁན་ཚོང་ཁང་ཟིན་བསྡད་མཁན་ད་ལྟ་ནོར་རྒྱས་ཧེན་ཌི་ཀ་རེཕ་སོགས་འདུག་དེ་ཚོ་སྐད་གྲགས་ཆེན་པོ་ཞེ་པོ་ཞིག་འདུག་ཨོ་འདི་འདྲའི་འདྲ་བོ་འདི་འདྲའི་མི་འདི་འདྲའི་འདི་འདྲའི་འདི་ནང་ལ་ག་ས་བ་ད་ཀ་མི་ཊི་འདི་ནང་ལ་བླུགས་བྱས། ས་གནས་ཚང་མ་ནས་ད་ཀེམ་རྙིང་པ་ནས་བྱས་ཀེམ་གསར་བ་ནས་བྱས་མི་ཅིག་འཇོན་ཐང་ཡོད་རྒྱུ་དེ་འདྲས་དེ་ཤུགས་ཆེ། ཁོ་རང་ཚོས་སྐད་ཆ་བཤད་པ་དེ་ཚང་མ་ལ་ཅིག་ཡོད་ར་ད། ཅིག་ཉན་ཐུབ་ཡས་ཀྱི་ནུས་ཤུགས་ཡོད་རྒྱུ་དེ་འདྲས་མི་དེ་འདྲས་ཅིག་ཀ་མི་ཊི་ནང་སླེབས་པ་ཡིན་ན། འདི་ངས་མ་འོངས་པ་ལ་ངས་བདེ་འཇགས་ཐོག་བྱས་ར་ཁྲིམས་དང་སྒྲིག་གཞི་འཁྱེར་ཡ་ལ་ཕལ་ཆེར་ཐུགས་ཕན་གསོས་ཀྱི་རེད་ངས་བསམ་གྱི་འདུག་ད་ང་གཙོ་བོ་བསམ་ཚུལ་འདི་ཞུ་ཡ་ཡིན། ག་ས་ངས་ད་ང་མ་ཇུ་ལ་མང་པོ་སྔོན་མ་བསྡད་ཚར་དུས་ག་ལ་སྔོན་མ་གི་འཛིན་སྐྱོང་དང་ད་ལྟའི་གི་ཅིག་ཡོད་རེད་བ། འཛིན་སྐྱོང་བྱེད་སྟངས་ཀྱི་ཐོག་ལ་ཅིག་ཁྱད་པར་ཞེ་པོ་ཅིག་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པའི་གི་ང་རང་འདི་ཚོར་བ་སླེབས་འདུག་ད་ལྟ་མ་ཇུ་ལ་འདི་རྦད་དེ་རང་ལངས་ཆ་ལངས་ཞེ་པོ་ཅིག་ཆགས་བསྡད་ཤག་ངས་རང་ལངས་ཆ་ལངས་ཟེར་དུས་ག་ལ་རྒྱ་སྟོད་རང་ལངས་ཆ་ལངས་ཟེར་གོ་མ་རེད། ད་མ་ཇུ་ལ་ཁོ་རང་ཁྱོན་ཡོངས་སུ་གནས་སྟངས་ཅིག་ཡོད་རེད་བ། ཅིག་ཡོད་རེད་བ། ད་ས་ཆ་ཆགས་སྟངས་དང་ཅིག་ཚོང་ཁང་ཟིན་སྟངས་དང་ཅིག་མགྲོན་ཁང་རྒྱབ་སྟངས་དང་འདི་ཚོ་ལ་ཁྲིམས་མེད་ལུགས་མེད་འདྲ་བོ་ཅིག་ཆགས་བསྡད་ཤག་ད་ངས་ཁ་སང་ཉེ་ཆར་ཡུ་ཊུབ་ནང་ལ་ངས་མ་ཇུ་ལ་ཡུ་ཊུབ་ཅིག་བཟོས་པ་ཡིན་ར། དེ་ནང་ངས་མཛུབ་གུ་ཅིག་ངས་པོའིན་ཊི་ཨའུཊ་བྱས་པ་ཡིན། དགོན་པའི་ཁོ་རང་ནང་ལ་ཡ་རྩ་དེ་ལ་རྒྱབ་ལ་ཁང་པ་ཕལ་ཆེར་ཐོག་ས་བདུན་རེ་གཅིག་གི་ཁང་པ་ཅིག་བརྒྱབ་ཤག་ད་དེ་ཀུན་གྱི་ཧང་སང་ཡ་ར། ཁང་པ་དེ་འདྲའི་མཐོ་བོ་རྒྱག་ཡ་གི་ད་དེ་པར་མི་ཤན་ཡོད་རེད་བ། དེ་པར་མི་ཤན་སུས་ཙང་ནས་རག་རེད་ད། ད་དེ་སུ་ལ་དགོངས་པ་ཞུས་ནས་དེ་འདྲ་རྒྱབ་ཆོག་ཡ་གི་ནི་ག་སོ་ད་ཅིག་ཐོབ་ཐང་ཅིག་རག་པ་རེད། རྒྱ་སྟོད་ལ་ཞུས་རེད། ག་བ་ལ་ཞུས་རེད། ལྡི་ལི་ལ་ཕྱི་ལོགས་ནས་ཕལ་ཆེར་ལྡི་ལི་གི་MCD་དང་མུ་ནི་སི་པལ་ཀོར་པོ་རེ་ཤན་དེ་ལ་འབྲེལ་བ་ཁོ་རང་ཡོད་ཀྱི་མ་རེད་བ། འོ་དེ་འདྲས་ངས་ཁ་སང་པོའིན་ཊི་ཨའུཊ་བྱས་པ་ཡིན། ད་དེ་རྗེས་མ་མ་འོངས་པ་ལ་རྙོག་དྲ་ཅིག་ལངས་ས་རེད་ད་ཟེར་བ་ངས་བསམ་ཚུལ་ཞུས་པ་ཡིན། དེ་ཡུ་ཊུབ་ནང་ལ། ཏན་ཏན་ཁོ་རང་ད་ལྟ་རྙོག་དྲ་དེ་བྱུང་འདུག་ཨ། དེ་ད་ཆུ་དང་རྦ་རླབས་དེ་མ་སོང་ནས་ཁོ་སླེབས་ཡ་གི་དུས་ཚོད་ཅིག་ཏག་ཏག་འདུག་སླེབས་བསྡད་ཤག་ངས་ད་ད་རེས་ཉེ་ཆར་ང་ཕྱི་ཟླ་10་པའི་ནང་ལ་ཕ་གི་ལྡི་ལི་ལ་ཡོད་རེད་བ། ངེད་ཀྱི་བི་ལོག་ནང་ལ་ངས་མ་ཇུ་ལ་བི་ལོག་ནང་ལ་ངས་པོའིན་ཊི་ཨའུཊ་བྱས་པ་ཡིན། དེ་འདྲས་སྔོན་མ་ང་ཚོ་མ་ཇུ་ལ་ཡོད་དུས་སྐབས་དེ་འདྲས་བིལ་ཌིང་མཐོ་པོ་དེ་འདྲས་ཐོག་ས་དྲུག་དེ་འདྲས་མཐོང་ཡ་ཁོ་རང་ཡོད་མ་རེད། ཕལ་ཆེར་རྒྱབ་ཁོ་རང་ཆོག་གི་ཡོད་མ་རེད་བ། དེ་འདྲས་ཐོག་ས་བཞི་ལ་རྒྱབ་ཆོག་གི་ཡོད་ཀྱི་མ་རེད། ཕལ་ཆེར་ཁྲིམས་ནང་ལ། ད་དེ་ལ་དུས་སྐབས་ལ་ལྗིད་སྙོམས་སྟངས་འཛིན་མེད་པའི་གི་ད་ག་རང་ལ་གནད་འགག་ཞེ་པོ་ཅིག་ད་ག་རང་བསྟན་གྱི་འདུག་ཨ། ཁང་པ་འདི་ཆ་བཞག་པ་ན་ཨེག་ཛམ་པལ་ད་ག་རང་རེད། མ་ཇུ་ལ་རིང་པོ་ཞིག་འདུག་དགོན་པའི་རྒྱབ་ཁོ་རང་ལ་ག་འདྲ་དེ་རྙིང་མ་དགོན་པ་གི་རྒྱབ་ཁོ་རང་ལ་ཁང་པ་རིང་པོ་ཞེ་པོ་ཞིག་འདུག་ད་དེ་སྦྱིན་བདག་དེ་སུ་ཡིན་ངས་ཤེས་ཀྱི་མེད་རེད་བ། འོ་འདི་འདྲ་བོ་དེ་འདྲས་ད་དེ་འདྲས་ནང་ཨེག་ཛམ་པལ་རེད་བ། ད་དེ་དཔེ་གཅིག་ཆགས་ཡོད་རེད། ད་འདི་ནང་བཞིན་མང་པོ་ཞིག་མ་ཇུ་ལ་ཆགས་བསྡད་ཡོད་རེད་བ། འོ་འདི་འདྲས་དུས་ག་ལ་ངས་ཀྱི་རྒྱུ་མཚན་འདི་ད་ག་རང་མཐོང་གི་འདུག་མ་ཇུ་ལ་ལ་ཀ་མི་ཊི་ཅིག་ཤུགས་ཆེན་པོ་ཅིག་མི་བརྒྱད་དགུ་ཅིག་གི་འཇོན་ཐང་ཡོད་རྒྱུ། ད་གང་ལྟར་ཚོང་པ་ཡིན་ན་ཚོང་པ་ཤུགས་ཆེན་པོ། ནིའུ་ཀེམ་གྱི་ཚོང་པ་ཤུགས་ཆེན་པོ། ཨ་ནི་ཨོལ་ཀེམ་ཚང་མ་མཉམ་འཛོམས་ཀྱིས་ཨ་ནི་ཀ་མི་ཊི་ཅིག་མི་བརྒྱད་དགུ་ཅིག་བཟོས། འདི་གིས་ཨ་ནི་སྒྲིག་གཞི་གཏན་འབེབས་བྱས། ཨ་ནི་འདི་ནས་མར་འཛིན་སྐྱོང་མ་འཇུ་ལ་གང་ཟག་ཅིག་ཆ་སྙོམས་ཆ་སྙོམས་བྱས་ནས་བྱེད་ཐུབ་པ་ཡིན་ན། ཨ་ནི་མ་འོངས་པ་ང་ཚོ་ད་གང་ལྟར་བརྟན་པོ་ཆགས་ཡ་གི་ཉག་གཅིག་རེད་བསམ་གྱི་འདུག་ངས། ད་ང་ཚོ་ལམ་རྒྱག་ཁོ་ར་བོད་ལ་ལོག་ཐུབ་ཡ་ནི་ཕལ་ཆེར་ད་ནི་ཁག་པོ་རེད་བ། ཚང་མ་མཁྱེན་གྱི་རེད་བ། ད་ང་ཚོ་ལོ་65་རྒྱ་གར་དུ་ལྷག་ཚར་བ་རེད། ད་དུང་ལོ་50་ལྷག་སྲིད་ཀྱི་རེད་བ། ལོ་50་རྒྱ་ད་ང་ཚོ་ལབ་ཐུབ་མ་རེད། དེ་འདྲས་འདི་ག་ལ་གནད་འགག་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་ངས་མ་འཇུ་ལ་འདི་ད་ལྡི་ལི་ནང་ལ་སྐད་གྲགས་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་སྐད་གྲགས་ཞེ་པོ་ཆགས་དུས་ག་ལ་ཨ་ནི་མི་མིག་ཚ་མཁན་མང་པོ་ཡོད་རེད་བ། ད་ས་ཆ་ག་ས་ག་ནས་མིག་ཚ་མཁན་ཡོད་རེད། ད་དེ་འདྲས་ཡིན་དུས་ག་ལ་འདི་མཁྱེན་པའི་ཞིབ་ཏུ་བཏང་པའི་ཐོག་ནས་ཨ་ནི་ཅིག་མ་འཇུ་ལ་འདི་བརྟན་པོ་ཅིག་སི་ཊེ་བི་ལི་ཊི་ཅིག་ཆགས་པ་ཡིན་ན། ཨ་ནི་བོད་པ་ཚང་མ་ལ་ཐུགས་ཕན་གསོས་ཀྱི་རེད་ཟེར་བ། ཨ་ནི་སྤྱིར་བཏང་བོད་པ་གཅིག་པོ་མ་རེད། ད་ཧི་མ་ལ་ཡའི་ས་ཆ་ག་ས་ག་ནས་ད་མ་འཇུ་ལ་ཕེབས་ཀྱི་ཡོད་རེད་བ། ད་མ་ཞོར་ལམ་བྱས་ད་གཞིས་ཆགས་ཕེབས་ཡ་དང་བལ་ཡུལ་ཕེབས་ཡ་དང་གནད་འགག་ས་ཆ་འདི་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། ས་ཆ་གནད་འགག་འདི་ཡིན་གཅིག་མིན་གཅིག་ང་ཚོ་གིས་འདི་ལ་ཡ་བསམ་བློ་ཤུགས་ཆེན་པོ་བཏང་ཡ་བྱས། ཨ་ནི་དཔེ་མ་སྲིད་ཀྱི་གལ་ཆེན་པོ་ཆགས་ཀྱི་འདུག་ད་ང་མ་འཇུ་ལ་བསྡད་མཁན་ཅིག་ཡིན་པའི་ཆ་ནས་རེད། ད་ང་མ་འཇུ་ལ་ཉམས་མྱོང་ཅིག་ང་འབྲེལ་བ་ཡོད་པའི་ཐོག་ནས་ཚོར་བ་ཤུགས་ཆེན་པོ་ཡོད། མ་འཇུ་ལ་རེད་བ། སོ་སོ་མི་ཚེ་མང་པོ་ཞིག་སྐྱེལ་མ་གའི་དུས་ཚོད་མང་པོ་ཞིག་སྐྱེལ་ཚར་བ་རེད་བ། འོ་འདི་འདྲ་ཡིན་དུས་ག་ལ་ནི་ཚང་མ་ལོ་དགོངས་འཇགས་གནང་རོགས་གནང་། ངེད་ཀྱི་བསམ་ཚུལ་འདི་ནི་ཚང་མ་ལ་འདི་ག་ལ་ཚོ་དམའ་འབེབས་བཏང་ཡ་དང་འདི་འདྲ་གང་མེད། ང་རང་རང་ཕ་གིའི་གི་འཚར་ལོངས་བྱས་པའི་གི་གང་ཟག་ཅིག་དང་ཨ་ནི་ཉེ་ཆར་མ་འཇུ་ལ་འདུག་སེ་འགྲོ་བྱས། ཨ་ནི་ད་ལྟ་འདི་སྤྱི་ཟླ་12་ཀྱི་ད་ལྟ་ཧའི་ཀོར་གྱི་གནས་ཚུལ་འདི་འདྲའི་སླེབས་པའི་སྐབས་ལ་ཨ་ནི་ཅིག་ཅིག་མ་བཤད་རང་བཤད་འདྲ་བོ་ཐུག་ཨ་ནི་ཚང་མ་ལོ་བཀྲ་ཤིས་བདེ་ལེགས། དགོངས་འཇགས་གནང་རོགས་གནང་།